ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ད་ད་རེས་ཝག་དེ་ད་འདི་ནས་མར་འགྲོ་ཡིན་ད། ང་ཚོ་ཀ་རུ་ན་འདུག་ཨ། ཨོ་འདི་ནས་མར་ཤར་རྒྱག་མར་འགྲོ་ཡིན། ཨ་ནི་འདི་ནས་མར་སྐྱོང་ད་ངེད། ཨོ་ཁེ། འདི་ནས་མར་བྱེད་འགྲོ། ཨ་ཅག་གང་གི་ནི་ཆེ། ཨོ་ཁེ་ཨོ་ཁེ། ཨོ་དེ་ད་ད་རེས་ཨ། བཞི་པ་གསུམ་པ་སྐར་མ་གཅིག་འདུག་ད། བཞི་པ་ས་སྐར་མ་གཅིག་འོ་དེ་བཀག་ཤོག་ཨོ་ཁེ། རུ་བ་ལ་ཡ། ཨོ་ལ་དྭགས་ཀྱི་ཨོ། ཡི་ཁང་པ་ཙོག་ཙོག་ཤོག་མང་མོ། ཨོ་འདུག་སེ་ད་ད་རེས་ཨ་ནི་ཨེཌ་ཝེན་ཅར། ཨོ་ཁེ་ཨོ་ཁེ། འགྲིག་འགྲིག་རེད། རེད་རེད། འོ་རེད་རེད། དེ་ནས་མར་ཐོན་ད་ད་རེས་ཨ་ནི། ལོ་ལོ་ཞིག་ཐོན། རེད། མཚམས་མཚམས་ལ་སྤ་རོ་ལ་ཨེཌ་ཝེན་ཅར་དེ་ས་ཆ་སྐྱིད་པོ་རེད་ད། ང་ཞེ་དྲག་ལི་ཤུམ་པ་ར་མ་འགྲོ་ནི་ཡུན་རིང་པོ་ཕྱིན་ཟ། ཨ་ལེ་ལེ་ལེ། ད་རེས་འདི་ཡིན་ད། ཕར་སི་ཊའིམ་ཡིན་ད། ཨོ་ཁེ། ད་རེས་གནམ་གཤིས་ཡག་པོ་འདུག་ཨ། རེད། ཀི་ལེར་སྐོར་སྟོན་ཐོག་ད་གནམ་གཤིས་འོ་དེ་འདྲ་བོར་ད་གནམ་གཤིས། དེ་དུས་ཚོད་མི་འདུག་ཨ། མ་ནི་ལ་ཁ་ར་སྐོར་རྒྱག་དེ་ན་ནི་ས་ཆ་པླེན་གཅིག་པུར་འདུག་ཨ། གང་ཡིན་ཟེར་ན་ས་ཆ་དེ་ཇི་ལྟར་ནས་ནང་ག་འདྲ་མ་འདྲ་འགྲོ་ན་ཡག་ག་འདུག་ཨ། ཨེག་སེ་སི་སོ་ལིཌ་ཡོད། ས་ག་རེ་ཡོད་ལང་ཀ། ད་དེ་དེ་ཤ། ར་ས་ཧ། ཨོ་དེ་ལ་ཡིན་ད་ཉི་མ་ང་ཚོ་ཞིང་མ་ནས་ཡར་སླེབས་སྐྱོར་བ། དེ་ད་ད། སྟོན་ཐོག་གཉིས་ཟ་སྟ། ཨ། ད་དེ་འདི་གཉིས་ལ་དགའ་མོ་བཏབ་རེད། ཨོ་ལེ། ནང་ཚང་མ་གས་བཏབ་ཏོ། ཨོ་དེ་རེད་ད་ཧུ་ནེ། ཨོ་དེ་ནས་ལང་ཀ་ཡག་པོ་བཟོས་ད། ཨོ་བི་ཏོ་བཟོས་ཤི་བ་ཀ་རུ་ན་དེ་ཀ་རུ་ན་རོ། ཨོ། ཀ་རུ་ན་གི་ཕུ་པོ་ཟེར་ས། ཨ་ད་ད་རེད་དེ། ཤོ། དེ་རེད་ད་དེ། ཨ། སོ་པ་རེད། ཨོ་ཁེ། ད་ད་དེ། ཨ་མ། ཨོ་དེ་འདྲ་རོགས་རེད་བསམ་དོ། ད་ཆ་པླེན་མི་འདུག་ད། ཨ། ཡ་ད་དེ། ད་ད་རེས་ཞིང་ཁ་ནས་ཡར་སླེབས། ཨ། ཅ་ལོ་བའི། चलते हैं, यहाँ से रोड है भाई, देखो, यहाँ से पूरा रोड है। དེ་ནས་ཨ་ལང་ཀ་འདུག་འགྲོ། དེ་ནས་ཤོག་དང་། གྲུ་པ་ཆེར། ཤོག་ཨ་ཡ་འདི་ནས་བ་པུ་ར་ག་ཚོད་བྱུང་བས། ཚང་མ་མི་འདུག་ཨོ་དེ་རུ་བ་ད་ཧུ་ནས། ཨ། མི་འདུག་མི་འདུག་འདི་ནས་མི་འདུག་ཅེས་མི་འདུག་པུ་ར་ག་ཚོད་བྱུང་བས། དེ་རེད་ཤག་ད་མི་འདུག་ད་འགྲོ་ས་མི་འདུག་བས། ཨ་འགྲིག་འགྲིག་འགྲོ། ད་ད་རེས་ཨོ་བྱུང་སོང་། ཨོ། ད་རེས་ལང་ཀ་ནོར་ད་ཆེ་མ་གི་ཡ་ཡ་ཅོ་མ་མ་ཅོ། དེས་ད་རྐང་འཁོར་དེས་ཨེག་སེ་སི་རག་རེད་ཡ་ཉམས་མྱོང་། ཡ་པ་ད་པུ་ར། འོ་ནས་ད་དེས་ཡག་རག་ཡ་ཨེག་སེ་སི་ཡག་རག་ཡ་ཚང་མ། ད་དེ་ལང་ཀ་རེད། བེད་ཀོ་འགྲིག་མ། ལང་ཀ་པུ་ར་བཀག་ཚར་འདུག་བ། ཨ་མ། ད་དེ་ནས་མ་དོན་རོ་ད་དེ་རྒན་ཡོད་སེ་དེ་ནས་མ་དེ་ཀ་རུ་ན་ཇིམ་དེ་ནས་མ་དོན་རོ། རེད་འོ་དེ་རེད། ཨ་ནི་དེ་ནས་དེ་མ་ལ་སང་པ་ནས་རོན་ད། རེད་ད་དོ་སི་ཡ། ཨ་ནི་ཕ་དེ་དེ་པ་རུ་དེ་རེད་སྟོན་དོན་གི་ཞིང་ཁ་བྱུ་བ། ཨོ་དེ་པ་རུ་ནས། ཕ་ཆ་རྒྱ་ཐོན་རོ། འདི་གོ། ཁང་པ་ཙོག་ཙོག་མཐོང་གི་ལྟ་རོ། རེད་རེད། ས་ཐག་རེད་སོ་ད་མེན་རོཌ། ཡ་ཡ། ཨ་འོ་ཚོ་ད་རེས་ཀི་ལོ་མི་ཊར་9་སྟོར་དོ་བས་ད་ཕི་ལེ་སི་ལེ་རོ་ཚང་མ། ཡ་མ་གི་འགྲོ་ཡ་ཞུ་རོ། འདི་པ་རོ་ཁོ་ར་ནས། སུ་གེ། ཡ་དེ་གནམ་གཤིས་སོག་ལེ་རོ་ད་འདིར་བ་ད་གནམ་གཤིས། འོ་ནས་ཁོ་རང་། आज तो प्यार मौसम है। हाँ, वही तो है, अभी देखो। हम लोग को उधर काम करने की अब मौसम अच्छा है। འོ་ནས་ད། इतना धूप देख रहे तो नहीं जा सकते। मौसम ཉོན་པར་ད་བའི། ओए, हाँ। आ गया भाई, देखो। སུ་པར་ད་གནམ་གཤིས། དེ་རེད་ད་གནམ་གཤིས་ད་དེ། དེ་འདྲའི་ཕི་ཏོག་ད་དེ་འོང་ད་དེ། ཨོ་སྟོན་དོན་གྱི་ཞིང་ཁ་ད་དེ་ལས་ཡར་ད་དེ། ད་དེ་ལས་ཕར་འགྲོ་ཡིན་པ་ད་རེས་འོང་ཚོ། དེ་དར་ཆེན་འདུག་བ། ཨོ་དེ་ལས་ཕར་འགྲོ་ཡིན་ད་ད་ད་རེས་འོང་ཚོ། དེ་ལས་ཕར་ཤོར་ཀཊ་བྱས་འགྲོ་ཡིན་ད་རེས་འོང་ཚོ། ཨོ་ཁེ། ཡ་ཡ། ཨ་ད་རེས་དེ་ལས་ཕར་བྱས་ཤར་འགྲོ། མ་རེད་ད་དེ། ཨོ་དེ་རེད་དེ་ཀ་རུ་ན་གི་དེ་རྒས་གསོ་ཁང་། ཨོ་རྒས་གསོ་ཁང་དེ་རེད། རྒས་གསོ་ཁང་སྤོང་རྒྱལ་བ། རྒས་གསོ་ཁང་དེ་རེད་བ། ད་དེ་ནས་ཕར་བྱས། ཨ་ནི་འོ་དོ། ཐེམ་དང་པོ་རྐང་པ་ཕ་གི་མཐོང་དང་དེ་ཀ་རུ་ན། ཨ་ནི་འདི་ནས་ཚུར་སླེབས་ཡིན་པ། དེ། ཕ་གི་མཐོང་དང་ལྕགས་གཞོང་སྔོན་པོ་དེ་ནས། དེ་ནས་ཡར་རང་ཆ་འགྲོ་ཡིན་པ་ལམ་ཁ་མི་འདུག་ཨོ་དེ། དེ་འགྲོ་ད་ད། ཤེས་ཉི་མ་ཡིན་ན་དེ་ཆུ་གཞུང་དེ་ལ་ཕོར་ལམ་ཁ་ཡོད་འགྲོ། ཆོག་ད་ད་རེས་ཞིང་ཆེན་གྱི་ལ་ཨེན་ཊར་ཊེན་མེན་ཊི་བཏང་ཨ། རེད་ད་ད་རེས་དེ་མཚམས་མཚམས་འོ་དེ་འདྲས་འགྲོ་ན་ར་ག་རེ་ཡོད་ལབ་ན་རྐང་པ་ལ་ཨེག་སར་སའི་དཔེ་ཡག་པོ་སླེབས་ཀྱི་རེད་ད་དངོས་གནས་རེད་ད། ད་མི་ཚོ་ཤེར་མ་བྱེད་མ་འདུག་བས། ད་སྤྱིར་བཏང་ནས། རྐུབ་ད་ཡག་པོ་ལྟ་རོགས་བྱེད་ཨ་བས། ད་སྤྱིར་བཏང་ནས་རོ་སྐལ་བཟང་། ཝོག་ལ་དེ། ཤེར་སྤྲད་རོགས་བྱེད་བས། གཟུགས་པོ་ལ་དམ་ཚིག་ལ་ཞིག་འདུག་དེ་ག་ཚོད་སྤྲད་ཚུགས་ན་ཡག་ག་རེད་ད། དངོས་གནས་བས་འདྲ་གི་མ་རེད། ད་ད་རེས་དེ་ཆུ་ཚོད་4་པ། 3་པར་སྐར་མ་1་ནས་ཞིག་འདུག་ཐོན་ཡོད་ད། ད་ཆུ་ཚོད་ག་ཚོད་འགོར་འདུག་ལྟ་ཡ། ཡ་ད་དེ་ལམ་ཁ་དེ། ད་དེ་ཁོང་ཚོ་གི་དང་པོ་དེ་ལམ་ཁ་དེ་མེན་དེ། དཀྱིལ་མ་དེ་སྟོན་འདུག་བ་ཁོང་ཚོ་གི། ཨ་ནི་དེ་ནས་ཕར་ཕྱོགས་ཕར་ཟ་ཡི་ཆོག་བ་ལམ་ཁ། ད་ང་གཉིས་དེ་ནས་ཕར་འགྲོ་ན་རེད་བ། ཐག་ཉེ་པོ་ཞེ་པོ་རེད་ད། ཐག་ད་ཉེ་པོ་རེད། འདུག་སེ་ཀེམ་གསུམ་པ་དེ་ནས་འཛུལ་རེད་བ། ལ་ཤུགས་པ་དེ་ནས་འགྲོ་ད། ཨོ་ཁེ། ཅི་པོ་རེད། གོང་ནས་ཨོ་སི་ཊོ་ཡར་ད་བས་དེ་ནས་ཕར། གང་འགྲོ་སུ་འགྲོ་རེད་བ་ད། དེ་ལྟར་རེད་ཡ་སོ་སོ་ཨེག་སར་སའི་རེད་བ། པད་མོ་ལྷང་ཐང་ཡོད་དུ་འགྲོ་རེད་ད། བྱེད་སྟངས་ནས་དེ་འདྲ་རེད་ད་ཝོག་ལ་དེ། ཨ་ནི་ཡ། ད་ལྟ་འགྲོ་ཤིང་འདུག་ཨ། ཨོ། འགྲོ་བར་ད། རེད་འོ་ནས། ཉེས་ཆད་པ་ལྷག་སོང་ན་དཔེ་བསགས་འདུག་ཨ། ད་འོ་དེ་ལ། གཟུགས་པོ་ལ་ཧར་ཀ་དེ་མེད་ན་རོ་བ་ཚ་ཚར་ད། ན་ཚ་ལབ་སང་འཇུག་གུར་ད་ཉི་མ་གཅིག་མི་ད་དེ། འོ་ནས་རེད། ག་ཚོད་འགྲོ་ཚོད་ཚོད་ཡག་ག་ད་འོ་ནས། ད་ལྟ་ཨོ་ས་ཞིག་འདུག་ཨ། ཡང་མ་པོ་ར་ཨོག་སི་ཇན་པོ་ར་བརྗེ་པོ་རྒྱག་དགོས་རོ་བ། འོ་ནས་རེད་ད། ག་ཚོད་འགྲོ་ཚོད་ཡག་ག་ད། དེ་རེད་འོ་ནས་ད། མ་ནི་ལང་སྐོར་རྒྱག་མི་པུ་ར་ཧང་སང་རེད། ཨ་མ། རོང་པོ་ཞུ་འགྲོ་རེད་གོ། རེད། ག་ཚོད་མགྱོགས་འགྲོ་ནས་ཡག་ག་རེད་བས། བེད་ཀོ་དེ་སྟེང་མ་རེད། འོ་ནས་རེད་ད། ད་འོ་ན་ལེན་སྐོར། ག་ཚོད་འོ་ན་རྒྱག་ན་ཡག་ག་རེད་བས་ཨེག་སར་སའི། བི་ཏོ་ཞུ་ས་ན་དུ་བ་དེ་ར་དོ་རུ་མོ། སྐྱིད་པོ་འདུག་ཡ། ཝོག་འགྲོ་དུས། རེད་རེད་ཉོ་པོ་ཞིག་རེད་འོ་དེ་རེད། ག་ཚོད་འགྲོ་ཚུགས་ན་ཡག་ག་རེད་བས། འོ་ནས་རེད་ད། ཉི་མ་གཅིག་ས་ཕྱོགས་མ་འགྲོ་ཡིན་ཞུ་བས། ས་ཕྱོགས་འགྲོ་བས། འགྲོ་ཡིན། ས་ཕྱོགས་པ་སྤྱིར་བཏང་ནས། དུར་ཁྲོད་ལ་སྐོར་ར། ཁ་སང་ང་སྐོར་ར་གསུམ་བརྒྱབ་ཡིན་པ། སྤྱིར་བཏང་ནས་ཉི་མ་མི་རྒན་པ་གི་ལབ་སྐྱོར་འགྲོ་ན་ཡག་ག་རེད། ག་ཟེར་ན་ད་ལྟ་བར་དུ་མི་སྟོབས་ན་འགྲོ་ཚར་བ། དེ་ཕན་གི་འདུག་བ། འོ་འདི་ལ་བ། मेन रोड पहुंच गया अभी, देखो। हाँ, अभी यहाँ से जाना अभी। हाँ। आज इधर पहुंच गया अभी मेन रोड। देखो, हम लोग वहाँ से आ गया, वहाँ से आया शॉर्टकट हाईवे जो है ना रोड, वहीं से। ओके। So, ཡ་ད། ཡ་མེ་ཝེ། ཕ་ཆེ། ཡ་གང་ལྟར་སྐར་མ་འདི་འགྲོ་ཤག་ང་གཉིས་དེ་ནས་རི་པ་དུ་རོ་ཨ། སྐར་མ་40། སྐར་མ་40། ཐེམ་དང་པོ་ནས། ཡ་ད་ལས་ས་མ་ས་མ་དེ་ལས་སོ། ཞིང་ཁ་འདི་པ་རུ་ལང་ཀ་ནོར་ནས་དེ་ལྷག་སོང་མ་རེད། ཨོ་དེ་རེད་ཨ། དེ་པ་ད་ནི་ལས་ཚ་རྒྱུ་རེད། ད་ཅི་ན་ལས་འདི་པ་རུ་ལ་ཡ་ཏིས་ཨེག་སར་སའི་ཡག་པོ་ཆགས་སི། དཔེ་འོ་མོ་ཡག་པོ་ཆགས་སོང་ནས་ད། རྐང་པ་དང་ཉབ་རིས་འབྱོར་བ་འོ་དེ་ཚོ། ག་ཚོད་ཨེག་སར་སའི་ཆ་ནས་ཡག་ག་རུ། རག་རག་ག་ཚོད་སྤྲད་ནས་ཡག་ག་རུ་ད་གཟུགས་པོ་ལ་ཡ་དེ། ཨོ་དེ་རེད། ད་དེ་ལས་སྐོར་གྲངས་མར་གཟུགས་པོ། རེད་རེད། དེ་རེད་ད་དེ། ད་དེ་ནས་བཀྲ་ཤིས་ལྷུན་པོར་དེ་རུ་འཛུགས་རོགས། རེད་དེ་ནས་ཕར་འཛུགས་རོགས་ཡང་རྒྱལ་སྒོ་དེ་རེད་པ། ཤ་ཀྱ། ཨོ་ཁེ། ཨན་དོ་ཆེ། ཨོ་ཁེ། ཨན་ཏེང་གེ་ཏེང་གེ་ཆེ་གོ། ལགས་སོ། དོ། ཨོ་ཁེ། ཨོ་ཁེ། ཨོལ་ཨོ་ཁེ། ཨོལ་ཨོ་ཁེ། དེ་རོ་ན། ད་མི་ག་ལེ་འགྲོ་དོ། आने वाला है अभी। नीचे मंजिल पहुंचने वाला है भाई। हाँ, रास्ता पहुंचने वाला है जी। हाँ, वही है भाई। ऐसा करना। ऐसा करना। ཨོ་དེ་རེད། ཁོ་པོ། ཨོ་དེ་སྐམ་ཞེ་ད་གོ་དེ། ད་དེ་དེ་སོབ་ད་ག་འགྲོ་དོ་གི་སང་ཧ་གོ་བ་ད། ཨོ། སའི་དོ་ཅི་ཏི་པ་ཏི་ཤི་དོ། ཨོ། མོ་ཊ་ནི་ཁུག་ཙུམ་དེ་ས། རེད་དོ་དེ། ཏུ་སེ་དོ་དོ་སོ་དེ་ལ་གོ་ད། ཨོ་ཁེ། དེ་རོ་ཨ་ནི། ཨ་ཡ། चलो अभी, अभी यहाँ से जाना है। ओके। बस, दे रो एक्सेस। पिदो साइज, आमा। ཨོ་ཁེ། देख लो, एक साथ 100 200 क्या है ཚང་མ། और तो और पीछे, आगे। थोड़ा आगे ले लो, आगे, आगे। ओ, आगे। And down. ओ, वही है भाई। ऐसा होता है भाई, ठीक है। རླུང་རྟ་དེ་ཞུ་བཏང་འདུག་བས། ཨ་ལེ་ལེ་ལེ། རླུང་རྟ་དེ་ཚོ་ཧོ་ནས་གོ་ལ། ཨིས་ནག་པོ་འགྲོ་ཆགས་ཀྱི་འདུག་དེ་ཤིང་སྡོང་དེ་གི། མ་རེད་མ་རེད། ད་དེ་ནག་ལ་ནག་ནག་པོ་དེ་ཚུར་སླེབས་འདུག་ཨོ་དེ་རེད་ཚང་མ། ནག་ཁུག་ཆེ་རེད། དེ་ད་ཡང་ད་ག་ས་བོ་འདུག་ད། ཨ་དེ་ད་རེད་དགོང་དག་ཉག་ཤོ་མ་ད་དགོང་དག་ད་གཙང་རེ་རེ་གོ་ལ། ལག་ཤུམ་པུ་ར། ལག་ཤུམ་པུ་ར། དཀར་ཙེང་སྐོར་ཙེང་ང་ཅི་ཏོ། དེ་རེད་བ་ད། ཉོན་པར་བེའོ། ད་ད། དེ་ག་པར་ནག་པོ་རོ་ཁེ་དུ་ད། ཚང་མ། ནག་པོ་རེད་ཤག་ཤོག་ཤོག་ཨོ་ཁོ་རང་ཤོག་ཝེ། ཀེ། ཡ་ད་དེ་ས་ཆ་དེ་གོར་དོ་ད་རང་ཚོ་ཧ་གོ་དུ་བས་ཅིག་ལྟ་ད་དེ་བིའུ་དེ་ཅིག་ལྟ་ད་དེ། ཨོ་དེ་ས་ཆ་དེ། ད་དེ་མཐོང་མྱོང་ཡོད་མ་རེད་བ། ད་དེ། ད་དེ་ཡང་ལོ་ཀེ་ཤན་ལོ་ཀ་ཅིག་ལྟ་བ་ས་ཆ་དེ། ཨོ་དེ། ད་དེ་ཡུ་ནིག་ཞོ་རེད་ས་ཆ་དེ། ཡ་དེ་ས་ཆ་ག་འདྲ་དོ། ཡོ། ཨོ་དེ་རྒྱུག་གོ་འོར་ད། པུར་ཨེག་སར་སའིཛ་ལྟ་ད། ཚང་མ། ཨ་ཡེ། སུ་ཚང་ང་ཚོ། ཆུ་ཚོད་1་དང་སྐར་མ་5། 1་དང་5། 1་དང་5། དཔེ་ཡག་པོ་ཆགས་འདུག་འོ་མ་བོར་ནས་ཕུད་ཐག་ཆགས་འདུག་བས། འདི་སུ། མགྱོགས་པོ་འགྲོ་རང་འདུག་དེ་ལ། རེད། གང་ཚོད་མགྱོགས་པོ་འགྲོ་ཡིན། གང་ལ་ཡིན་རེད། ཨོ་དེ་ལ་ཡིན་ད། ག་ཤེད་ག་ལེ་ག་ལེ་འགྲོ་གི་འདུག་འདི་འགྲོ་མ་རེད་འདི། རེད། ཨོ་དེ་ལ་ཡིན་ང་ག་རེད་མ་རེད། འགྲོ་ན་སི་པིཌ་གོ་འགྲོ་ན་ཡག་ག་རེད། ད་ཤི་ལེ། ཅི་ད་ནི་ག་ཚོད་གོམ་པ། One, two, three. आ जाओ भाई। छोटा कदम दौड़ के चल। ཨོ་འདིར་ད་རེད། ད་དོ་སྐྱོ་གོ་རེད། देखो। Okay. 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 ཨོ་འདིར་ད་ད། Okay. འདིར་བ་ད། दौड़ के, दौड़ के, दौड़ के। ཨོ་འདིར་བ་ད། ཤོག་ཤོག་ཤོག་ཡ་ཤོག་ད་ཀེམ་ལས་སོ་དེ་ལག་ཤུམ་པྲོ། ཨོ། དེ་ཁྱི་སང་། ཡ་ཡ། ད་དེ་ཀེམ་ལས་སོ་ཤི་ནས་བར་ད་ད། ཨོ་དེ་བེ་ག་རི། ད་གནམ་གཤིས་དེ་ཐིབས་ས། དོ། ནག་པོ་རུ་ས་ས། རྒྱ་གར་སོང་བ་དེ་མི་འདུག་ཡོད་མ་རེད། ཉི་མ་བར་དུ་གཅིག་ལ་ལོག་ཌའུན་ལ་སྒོ་ཤུགས་ཆེ། ད་མི་འདུག་བས། སྐོར་ར་རྒྱབ་ཚང་མ། ཉི་མ་བར་དུ་གཅིག་ལ་སྒོ་ཕྱེ་ཕྱེ་དེར་བས། ད་ག་རེ་འདི་ནི་པ་རེད། ཡར་འགྲོ་བར་ད་འདོད་ཡ་ཤར་རྒྱག་ཡ། རེད་རེད། ཨོ་ད་འདོད་ཡར་འགྲོ་བར་བས། ཁྱེད་ཚོ་ང་ཚོ་འདི་སོང་། དེ་ནས་འགྲོ་ནས་འགྲོ་གོ་རེད། ཡ་ད་དེ་ནས་མར་འགྲོ། ཅལ་ཏེ་ཨ་བེ། ཡ་ད་དེ་ནས་མར་འགྲོ། ད་ང་ཚོ་དེ་ལག་ཤུམ་པྲོ། ད་ད་ད་ར་འགྲོ་སོ། ཨོ་ཁེ། ཨ་བེ་ཡ་ཅལ་ཏེ་ཨ་བེ་ཧམ་ལོ། དེ་ན་མ་ཟ་ཨོ་ཁེ་ཨ་བེ། དེ་ཁོ་ཝག་ཉི་མ་ང་ཚོ་ལོག་ཌའུན་ག་ལ་འོ་དུ་ཞུ་འགྲོ་ག་ཅིར་གི། ལམ་ད་འོར་བ། དེ་ཇུ་ལ་ཆུང་དེ་དེ་དེ་ཀྲུང་གོ། ཀྲུང་གོ་ཀྲུང་གོ་རེད། ང་ཚོ་དེ་ཇུ་ལ་འགྲོ་ཨ། ཨོ། ཁོང་ཁྲོ་མོ་རེད། ཨོ་ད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 ེ་སེ་ལེ་ཝལ་བཟོས་འདུག་ད་དེ་རྗེས་ལ་ལམ་ཁ་དེ་སེ་ཞང་ཁ་ཆེར་བཏང་གི་རོ། ཡ་ཡ། ད་ད་རེས་འོ་ན་ཡ་སྐྱིད་པོ་བྱུང་སོང་བས། ད་ད་རེས་ལམ་ཁ་ཅོ་ར་ཞུ་འགྲོ་ད། ག་འདྲ་གཅིག་དང་ཕྱེད་ཀ་ལ་སོར་བ་སྐྱེ་ས་མ་རེད་པས། ཚོད་གཅིག་དང་ཕྱེད་ཀ་སྐོར་ད་བས། མི་ནི་ཡ་ལེ་ཡ་ལ་བོ་ར། ཆུ་ཚོད་1་དང་སྐར་མ་16། ཨ་འདི་ག་སོ་ཨ་ནི་ཞུ་སྐོར་ད་གེ། ཆུ་ཚོད་1་དང་སྐར་མ་16་སྐོར་གྱེན་དང་པོ་ནས་ཡིན། དེ་ག་ལ་ཨ་ནི་མགྱོགས་པོ་སླེབས་ད། ཨོ། ཨེ་གོ་ར། དེ་ཡ་ད་འོ་ནས་གོ་ར། ཡ་ད་དེ་ལམ་ཁ་དེ་བས་ག་ཧ་གོ་བ། ཊི་བེཊ་སྐད་ཆ་ནི་ཧོ་ཊེལ་ཊི་བེཊ་དེ་འཐུང་རོ། ཨོ་ཧོ་ཊེལ་ཊི་བེཊ་རེད། ད་ལ་དེ་ལམ་ཁ་དེ། ཤར་རྒྱག་ཧོ་ཊེལ་ཊི་བེཊ། ओ चलता है यहाँ से। चलो यार, कोई बात नहीं। चलो भाई। हाँ, वही तो है। जाना है यार। हाँ। होटल के पास। क्या फायदा है? हाँ, वही तो है, काम भी है कि नहीं अभी? है ना, गाँव घूमने के लिए। वही है अभी। आज तो एक्सरसाइज इतना अच्छा हो गया भाई, ठीक है ना? 1 घंटा, 1 घंटा 15 मिनट हो गया इधर आके। हाँ, वही तो है अभी। अभी टोटल 2 घंटा बस वही है। कर रहे हैं भाई। जाएगा तो 2 घंटा होता है। हाँ, वही तो है। आज तो सबको। हाँ, सब है। Like, share, comment करना भाई। अच्छी तरह देखना, हाँ, लास्ट एंड तक देखना आप लोग। ओके। ओके। ཨ་ལ་དེ་ཅུ་རི་རེད་འདུག་ཅུ་རི་དེ་རེད་ཤག་དེ་ལམ་སང་ཧ་གོ་འདུག་ག་ཟེར་ན་དེ་ཆུང་ཆུང་རེད་འདུག་ཨ། དེ་རེད་ཤག་དེ་ཅུ་རི། ཝའོ་ཅུ་རི་ཞུ་བཏབ་འདུག་བ། ཨོ་དེ་རེད་འདུག་དེ། ཨ་ནི་དེ། དེ་ཅུ་རི་རེད་འདུག་ཨ་ནི་ཇེ་ཀེ་རའི་སི་ཆེ་ཡོད་རེད་ཧ་འདྲ་རེད། ཇེ་ཀེ་རའི་སི་ཆེ་ཡོད་མ་རེད། ཀ་ལོན་སྦུག་ཆེ་རེད། ཨ་ནི་བུ་ལེཊ་རའི་སི། བུ་ལེཊ་མི་ཌི་ཡམ་མི་ཌི་ཡམ། མི་ཌི་ཡམ་རེད། ཨ་ལེ་ལེ། དེ་ཅུ་རི་རེད་འདུག་ཅུ་རི། ད་ལམ་སང་ཧ་གོ་རེད་དེ། ཁོ་དེ་ལུང་ཐང་ཁོ་རང་དེ། ཆུང་ཆུང་འདུག་བ་དེ། ཨོ་དེ་རེད་ཤག་དེ། དེ་རེད་ད་དེ། ཁོ་ཚོ་བེག་ཏོ་དེ་རེད་དེ། ཅུ་རི། ཨོ་ཁེ། ཡང་ད་ད་རེས་མེད་ནི། བ་ནས་ལས་བ་ད་ལག་ཤུམ་པ་ང་ཚོ་ལམ་ཁ་འགྲོ་ས་ཤོར་ཀཊ། ཨོ་ད་དེ་དོན་ཡོང་ཚེ་དེ་ཧོ་ཊེལ་ཊི་བེཊ་གི་དེ། དེ་ལམ་ཁ་ལ་དོན་ད་དེ་མེན་རོཌ་རྩ་ལ་ལས་འགྲོ་དོ་ད། ད་ད་རེས། ཨ་འདྲ་ཅིག་ཕྱེད་ཀ་གཉིས་མེད་སྤྲོ་ད་ད་རེད་ང་ཚོ། ཧོ་ཊེལ་ཊི་བེཊ་རོཌ་དེ་ལས་ས་ང་ཚོ་ད་ད་གོ་ར། ཨ་མ་ད་ད་རེད་འོ་ནས་སྐྱིད་པོ་བྱུང་སོང་། ཨེག་སར་སའིཛ་སོ་ལིཌ་ཆགས་སོང་བས་ད་ད་རེད། ད་འགྲོ་སོང་། ཨ་མ། ད་ད་གནམ་གཤིས་དེ་དགུང་ཚིགས་སུ་ཁྱེར་དེ་ཞུ་བ། ཨན་ད་རེད་མ་རེད་པས། ཨོ་དེ་རེད། ཨོ་ཁེ། རེད་རེད། ཨ་ཇོ་ཇོ། ཨོ་ཡ། ཨོ་ལེ་ལེ། ཨོ་ཁེ་ཨོ་ཁེ། ད་ཧོ་ཊེལ་ཊི་བེཊ་ནས་སོང་། ཨ་ཡ་ཡ་ཡ། ད་ད་རེད། ད་སྐོར་ས་དེ་པ་དོ། ཨེ་ཀ་ད་ཀ་ད། ཆུ་ཚོད་ག་ཚོད། གཅིག་ཕྱེད་ཀ། ཕྱེད་ཀ། ཨོ་གཅིག་ཕྱེད་ཀ་ཏག་ཏག་སྐོར་སོང་། ཨོ་དེ་པ་དོ། ཇོ་རོ། ད་ད་རེས་འདིར་ད་སུ་པར་ཨེག་སི་ལེན་ཊ། སུ་པར་ཨེག་སི་ལེན་ཊ། ཨ་མ་དཀོན་མཆོག་སྤུས་དག་སྐོར་བྱུང་ད་རེས་ང་ཚོ། ཏག་ཏག་སྐོར། གནམ་གཤིས་དེ་སྐྱིད་པོ་བསྟན་སོང་། དེ་རེད་ད་གནམ་གཤིས་ད། ད་དེ་འདྲའི་གོ་ར་ཡོད་རེད་པ། ད་དེ་ང་ཚོའི་གི་ཀེམ་དང་པོ་གི་དེ་ཡང་ལ་ཁ་སླེབས་ས། ཨོ་དེ་ནས་ད། གན་ཊ་གཉིས་ཏག་ཏག་འགྲོ་སོང་ད་ད་རེས་ཝག་དེ། ཡ་ད་དེ་མ་ནི་ལག་ལ་ལ། སྐོར་ར་གསུམ་རྒྱག་རོ། ད་ད་རེས་སྐོར་ར་གསུམ་རྒྱག་རོ་ད། ད་ཏག་ཏག་ཆགས་རེད་བས། ཆུ་ཚོད་གཉིས། སྐར་མ་10་མ་ཤེས། སྐར་མ་10་མ་ཆུ་ཚོད་གཉིས་པ་ཀ། ཨ་མ་གི་ད་ད་རེད། དངོས་གནས་དྲང་མོ་སྟོན་པ་ད་ད་རེད་བས། འོ་ནས་དངོས་གནས། དེ་མ་གི་རང་སྐར་མ་9་འཁོར་སོང་བ། རེད་འོ་དེ་རེད། ཡ་ད་དེ་སྐོར་ར་དེ། སྐོར་ར་དེ་གཅིག་འགྲོ་ད་གཉིས་པ་སླེབས་འགྲོ་འདུག་ད་དེ་ངས་གཟུགས་པོ་དེ་ཁོ་རང་འགྲོ། ཁོ་ཡང་པོ་ཆགས་སོང་། ཨ་པ་ཨེག་སར་སའིཛ། ཨ་འོ་ཆགས་ཀྱི་ད་གཟུགས་པོ་འོ་ནས་ཁོ་རང་། དེ་རེད་ད་འོ་ནས། ད་ཅི་ཤོག་ཙེ་དེ་ཡིན་པ། ཨོ། ཤོག་ཙེ་དེར་ཅིག་འགྲོ་མ་བདེ་རོགས་ཞིག་དེ་རེད་ད་དེ་སོ་སོ། ཨ་ཁོ་རྒྱ་ར་སང་སོང་ར། ཨ་མ་ཝག་འགྲོ་དེ་བེད་འགྲོ་མ། ད་ང་ཚོ་ཉི་མ་ནས་ཝག་འགྲོ་འགྲོ་ཉིན་རི་དེ་གཟུགས་པོ་བདེ་པོ་ཆགས་རོགས། པེ་ཡང་མོ་ཧུ་ནས་ཁོ་རང་། ཡ་ཡ། ད་སྐོར་ར་གསུམ་ཚར་ས། སྐོར་ར་གསུམ་ཚར་སོང་། ཡ་ད་ད་རེས་གན་ཊ་གཉིས་འགྲོ་སོང་། ཝག་དེ་ཏག་ཏག་འོ་ར་ཨ་ནི་མཆོད་རྟེན་དེ་འོ་དོ་གང་ཟག་སྐོར་ར་གསུམ་བྱས། ཨ་སིང་ཀྱི་མ་དེ་མཆོད་རྟེན་དེ་འོ་དོ་སྐོར་ར་གསུམ་བྱས་པུ་ར་ཚང་ད་ད་ག་རང་ཆུ་ཚོད་གཉིས་གཉིས་ཏག་ཏག་འགྲོ་སོང་། ཨོ་ཁེ། ཨོ་ཁེ། ད་ད་རེས་ད་ག་རང་ཙམ་བྱེད་ཀྱི། ད་རང་ཡིན་ད། ལའིཀ་ཤེར་བྱེད་རོགས་བྱེད། ཨ་ནི་སེ་ནི་བྱེད་ཡོང་། ཨོ་ཁེ་བའི། ཨོ་ཁེ། ཨ་ནི་བའི་བའི། ཨོ་ཁེ། Take it.